ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་ཅིག་བཟོ་དགོས་ཟེར་བ། བརྙན་ཐུང་དེ་ག་རེ་ཡིན་ལབ་ཡིན་ན་རེད་བ། ད་ལྟ་དེ་ང་ཚོ་MT3་རེད་བ། ཨ་ནི་སློབ་མའི་སྐད་ཡིག་གི་ཞན་ཆ་དང་དཀའ་ངལ་འཕྲད་ས་ངོས་འཛིན་བྱེད་ཐུབ་ཅིང་། ཞན་ཆ་དང་དཀའ་ངལ་དེ་དག་ལ་གཞིགས་ནས་བྱེད་ནུས་གསར་བཏང་པ་མ་ཚད། བསྒྲུབ་བྱ་ངོ་སྤྲོད་སོགས་བཟོས་ནས་སློབ་ཚན་འཆར་གཞི་སྒྲུབ་ཐུབ་ཀྱི་ཡོད་ལབ་དུས་དོན་དག་ག་རེ་རེད་ལབ་ན། དགེ་རྒན་གཅིག་ཡིན་པས་ན་རེད་བ། དགེ་རྒན་གཅིག་ཡིན་པས་ན། ཨ་ནི་སོ་སོའི་གི་སློབ་ཕྲུག་གི་དཀའ་ངལ་ག་རེ་ཡོད་པ། དཀའ་ངལ་ག་རེ་ཡོད་པ་ལབ་དུས་གཙོ་བོ་རྩལ་རིག་བཞི་ལ་བཞག་ཡོང་དུས། ཨ་ནི་བཤད་རྩལ་དང་ཉན་རྩལ་དང་ད་ཀློག་རྩལ་དང་འབྲི་རྩལ་དང་འདི་འདྲའི་སྒང་ལ། ཨ་ནི་སློབ་ཕྲུག་གི་ག་བ་ནས་དཀའ་ངལ་ཡོད་པ་དེ། ཨ་ནི་ཏན་ཏན་ངོས་འཛིན་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཟེར་དེ་ཅིག་རེད་ཤག་ད་ངོས་འཛིན་བྱེད་ཐུབ་པ་ཙམ་གྱིས་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད་ཟེར། དེ་སྒང་ལ་ག་རེ་དགོས་རེད་ལབ་དུས། ཨ་ནི་ག་བ་ལ་ཞན་ཆ་འདུག་ག་བ་ལ་དཀའ་ངལ་འདུག་བྱས་ཙང་། ཅིག་དཀའ་ངལ་དེ་ཚོ་སེལ་གྱི་ཆེད་དུ་ད་བྱེད་ནུས་གསར་པ་དེ་ཨ་ནི་གདམ་དགོས་རེད། དགེ་རྒན་གྱི་ངོས་ནས་གདམ་དགོས་རེད། ད་བྱེད་ནུས་གསར་པ་དེ་བདམས་ཚར་དུས། བྱེད་ནུས་གསར་པ་དེ་བྱེད་ཐུབ་ཡས་ཀྱི་ཆེད་དུ། ཨ་ནི་དེ་ལ་དཔག་པའི་སློབ་ཚན་འཆར་གཞི་སྒྲུབ་ཡ། བསྒྲུབ་བྱ་ངོ་སྤྲོད་བཟོ་ཡ། བསྒྲུབ་བྱ་ངོ་སྤྲོད་དེ་འགྲུབ་ཡས་ཀྱི་ཆེད་དུ། དེ་ནི་ད་ཅིག་བྱེད་སྒོ་འདྲ་མིན་སྣ་ཚོགས་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར། འོ་དེ་རེད་ཤག་རེད་བ། དེའི་སྐོར་ལ་རེད་ཤག་ད་དེ་བྱེད་དུས། ངའི་སློབ་ཕྲུག་ཅིག་ཡོད་རེད། མོ་རང་ཡིན་པས་ན། སྤྱིར་བཏང་གི་སྐད་ཆ་བཤད་ཡ་དང་འདི་ཚོ་ཡག་པོ་ཡོད་རེད། ཉན་ཡ་འདི་ཚོ་ཡག་པོ་ཡོད་རེད། ཡིན་ན་ཡང་མོ་རང་གི་ཡི་གེ་བྲིས་པའི་སྐབས་སུ་བྲིས་ཡ་གི་རྩལ་དེ་དཔེ་སྐྱོ་བོ་ཡོད་རེད། བྱས་ཙང་། ཨ་ནི་ངས་མོ་རང་གི་བྲིས་ཡ་གི་རྩལ་དེ་ཡར་རྒྱས་གཏོང་ཡ་གི་ཆེད་དུ། ཨ་ནི་བྱེད་ནུས་གསར་པ་གི་ནང་ལོགས་ནས། ཁོང་ཚོའི་དགའ་ཕྱོགས་ཀྱི་ཁྱབ་ཁོངས་ཁྲོད་ཀྱི་རྒྱུས་མངའ་ཡོད་པའི་བརྗོད་གཞི་མང་པོའི་སྐོར་ལ་ཞིབ་ཅིང་ཕྲ་བའི་འགྲེལ་བཤད་ཁ་རི་ཁ་ཐུག་རྒྱབ་ཐུབ་ཀྱི་ཡོད་ལབ་ཡས་དེ། འདི་འབྲི་རྩལ་གྱི་ད་ལྟ་བྱེད་ནུས་གསར་པ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས། ཨ་ནི་སོ་སོ་ཅིག་སྐད་ཆ་བཤད་ཡ་དང་བརྗོད་གཞི་དེའི་སྐོར་ལ་རྩ་བའི་ཧ་གོ་བ་བྱས། ཡིན་ནའང་ད་བྲིས་སྟངས་ཀྱི་སྐོར་ལ། ཨ་ནི་འདུག་བྱས་ནས་ད་བྲིས་ཐུབ་ཡ་གི་ཆེད་དུ་གཙོ་བོ་དམིགས་ནས། བྱེད་ནུས་གསར་པ་དེ་དེ་བདམས་པ་རེད། ད་དེ་ལ་བསྒྲུབ་བྱ་ངོ་སྤྲོད་དེ་ག་རེ་རེད་ལབ་ན། བྱེད་ནུས་གསར་པ་དེ་ལ་དཔག་པའི་བསྒྲུབ་བྱ་ངོ་སྤྲོད་གསར་པ་དེ་ག་རེ་བཟོ་རེད་ལབ་ན། ཁྱེད་རང་གི་དགའ་ཕྱོགས་དངོས་གནས་དེ་གང་ཡིན་དང་། དེ་ལ་དགའ་དགོས་པའི་རྒྱུ་མཚན་བྲིས་ལབ་དུས། དེ་ཕྱོགས་གཅིག་ནས་བསམ་བློ་གཏོང་ན། ཅིག་ཞེ་དྲག་པ་ཅིག་མེད་པའི་བཟོ་འདྲ་ཞིག་ཡོད་རེད། ཕྱོགས་གཅིག་ལ་བསམ་བློ་བཏང་པས་ན་སློབ་ཕྲུག་གིས་ཏོག་ཙམ་ཅིག་ཁོ་རང་གི་གང་དྲན་པ་དེ་ཅིག་བྲིས་ཐུབ་ཡ་དང་། ག་རེ་བྲིས་བསམ་པ་དེ་བརྗོད་གཞི་ག་རེ་བྲིས་བསམ་ན་ཡང་བྲིས་ཆོག་ཆོག་ཡོད་པ་འདྲ་ཅིག་འདུག་བྱས་ནས་བདམས་ཆོག་ཆོག་ཅིག་ཡོད་དུས། ཨ་ནི་ཁོ་རང་ཚོ་བྲིས་ཡ་དང་དབྱིངས་དང་ག་རེ་ཡིན་པས་ན་ཏོག་ཙམ་ཡག་པོ་སླེབས་ཆེད་དེ་ལ་ན་མི་འདུག་འོ་བསྒྲུབ་བྱ་ངོ་སྤྲོད་འདི་འདྲའི་ཅིག་གསར་པ་རེད། ད་དེ་གི་བསྒྲུབ་བྱ་ངོ་སྤྲོད་འདི་འདྲའི་ཅིག་བཟོ་ཚར་བའི་རྗེས་ལ། ཨ་ནི་ནང་སྦྱོང་སྤྲད་དགོས་ཀྱི་ཡོད་རེད་བ། ནང་སྦྱོང་སྤྲད་དགོས་དུས། ནང་སྦྱོང་གི་ནང་ལོགས་ལ་དྲི་བ་ཁ་ཤས་ཅིག་འདུག་བཞག་ཡོད་རེད། མི་གཅིག་གི་མི་ཚེའི་ནང་གལ་ཆེ་ཤོས་དེ་བདེ་སྐྱིད་རེད་དམ་ཡང་ན་དཔལ་འབྱོར་རེད། ཨ་ནི་རྒྱུ་མཚན་བྲིས་ཟེར་བ་འདི་ཚོ་བཤད་ཡ་མ་རེད། བཤད་ཡ་དེ་མོ་ཡག་པོ་བཤད་ཤེས་ཀྱི་རེད། ཡིན་ནའང་བྲིས་ཡ་དེ་སྒང་ལ་དཀའ་ངལ་ཡོད་པ་སོང་ཙང་རྒྱུ་མཚན་བྲིས། ཨ་ནི་མི་གཅིག་ལ་མཚོན་ན་ལུས་པོ་གལ་ཆེ་བ་རེད་དམ་ཡང་ན་སེམས་པ་གལ་ཆེ་བ་རེད། རྒྱུ་མཚན་བྲིས་ཟེར་བ་མང་ཞིག་བྲིས་ཡ་རྐྱང་རྐྱང་བཞག་ཡོད་རེད་བ། དོན་དངོས་ཐོག་ང་ཚོ་ལ་ཕ་མའི་བརྩེ་བ་གལ་ཆེ་བ་རེད་དམ་ཡང་ན་དགའ་རོགས་ཀྱི་བརྩེ་བ་གལ་ཆེ་བ་རེད། རྒྱུ་མཚན་བྲིས་ལབ། འདི་ཚོ་དྲངས་ཏེ། ནང་སྦྱོང་གི་ནང་ལོགས་ལ་འདི་ཚོ་བཞག་དགོས་རྒྱུ་མཚན་ག་རེ་དང་འདི་ཚོ་དྲངས་ཏེ་མང་ཆེ་ཤོས་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཅིག་འབྲེལ་བ་ཡོད་བསྡད་པ་བྱས། ཨ་ནི་མོ་རང་གིས་ཡང་འདི་སྐོར་ལ་དོ་སྣང་ཡོད་རེད་ལ་སྐད་ཆ་བཤད་དགོས་ན་ཡག་པོ་བཤད་ཤེས་ཀྱི་རེད། བྱས་ཙང་དེ་བྱེད་དུས་ད་ཅིག་བྲིས་ཡག་གི་ཐོག་ལ་ཏོག་ཙམ་ཡར་རྒྱས་འགྲོ་ཡག་གི་ཆེད་དུ་ཨ་ནི་དྲི་བ་དེ་འདྲ་བཞག་ཡོད་རེད། ཨ་ནི་དེ་ལ་དཔག་པའི་གི་ཨ་ནི་སློབ་ཚན་ཡང་བྱེད་སྒོ་མང་པོ་དང་། ཨ་ནི་ཏོག་ཙམ་བྱས་ནས་ཐེངས་དྲུག་དགུ་ནས་སློབ་ཚན་གྲུབ་ཡོད་རེད། བྱས་ཙང་ད་དེ་འདྲ་འདྲ་པོ་ཅིག་ཡིན་ས་རེད། ཐུགས་རྗེ་གནང་། ལགས་སོ།